ད་འཐུས་ཤོར་དེ་བཞིན་ལྷག་བསམ་མ་དག་ད་མ་རེད། དེ་གཅིག་འགྲིག་གི་ཡོད་བསམ་པ་རུ་གཅིག་དགྲ་བཅོམ་པ་བྱ་བ་བྱེད་པ་གསུངས་ནང་བཞིན་ང་ཚོ་འགྲིག་གི་ཡོད་བསམ་པ་རུ་གཅིག་ཅིག་འཐུས་ཤོར་དེ་ཚོའི་གྲས་ཡོང་དུས་ཨེ་ནི་ཁོ་གཡོལ་བྱས། ང་ཚོ་སྤྱི་ཚོགས་ནང་དེ་ཞིག་འདུག་པ། ང་ཚོ་སྒྲིག་འཛུགས་ཁག་ལ་ཡིན་ནའི་རེད། ཆོས་སྡེ་ཁག་ལ་ཡིན་ནའི་རེད། སྡུག་ས་དེ་བཤད་མ་དགོས་གཙོ་འདོན་བྱེད་ཀྱི་འདུག་པ། ཨེ་ནི་ཁོ་འདུག་དྲི་ངན་ས་གཡོག་ཚོར་བྱེད་བྱེད་འདུག་པ་སྣང་མེད་རུ་བཞག་བྱས། ཨ་ནི་གཞུག་གུ་ག་ལེ་ག་ལེ་ལ་གོ་ལོག་བརྩིས་པ་ཡིན་ན། ཨ་ནི་ད་ཕྱིས་དྲགས་རེད། ད་འདི་ཏན་ཏན་ག་སོ་རེད། སྡུག་ས་དེ་བཤད་དགོས་རེད། ཡག་ས་དེ་མི་ཚོ་བཤད་རུ་བཅུག་སྔོན་མ་ང་རྒྱ་གར་ལ་56་ལོར་རྒྱ་གར་སླེབས་ནས་དེ་ནས་ཕར་ང་ཚོ་ད་རྒྱ་གར་བསྡད་ཀྱི་ཡིན། ནེ་རུར་འདུག་ཞུས་པ་རེད། ད་ནེ་རུ་ཕར་ལོག་ན་ཡག་རེད། ཨ་ནི་57་ལོར་ཕར་ལོག་དུས་ཙམ་ནས་ཨ་ནི་ང་བོད་ཀྱི་གྲོ་མོ་སླེབས་པ་ད་ག་རྒྱ་མིའི་ལས་བྱེད་པ་དང་ད་རྒྱ་མིའི་དཔོན་རིགས་ཚོ་བྱས་བྱས་ང་ཚོ་ས་གནས་ཀྱི་ལས་བྱེད་ཚོ་བྱས་ཐུག་དུས་ཙམ་ནས་ངས་སྐད་ཆ་དང་པོ་འདི་བཤད་རེད། ད་ང་ཚོ་ཡག་ས་དེ་མི་གཞན་དག་ལབ་རུ་བཅུག་ང་ཚོ་འགན་འཁྱེར་མཁན་དེ་ཡིན་དེ་གི་སྡུག་ས་དེ་སྐད་བཤད་པ་ད། གྲོ་མོ་ནས་འགོ་བཙུགས་ནས་རྒྱལ་རྩེ་གཞིས་ཀ་རྩེ་གཞུག་གུ་ལྷ་ས་བར་དུ་ལྟ་བ་རབ་འདི་འཁྱེར་བྱས། ཡག་ས་དེ་མི་བཤད་རུ་བཅུག་སྡུག་ས་དེ་ང་རང་ཚོ་བཤད་དགོས་རེད། ཅེས་འདུག་བྱས། ད་དེ་རིང་ང་ཚོ་དེ་ལས་སྡུག་ས་དེ་ང་ཚོ་བཤད་དགོས་རེད། ག་འདྲ་འཐུས་ཤོར་འདུག་ཨ་ནི་སློབ་གཉེར་རྒྱག་མཁན་རིགས་ཤིག་སློབ་གཉེར་ཐོན་པ་ད་ག་བྱང་ཆུབ་དོན་གཉེར་ཚོ་ལ་ཡ་ཌོ་ལར་དོན་གཉེར་བྱས་བྱས་འགྲོ་བསྡད་ཀྱི་འདུག་ག་མ་གཞི་ད་ཡག་པོ་རེད། ཕྱི་རྒྱལ་དུ་ཕར་ཚུར་ཕྱིན་ཅིག་དེ་ཚོ་བྱས། དངོས་གནས་དྲང་གནས་ཀྱི་བསྟན་པ་སྙིང་ལ་བཅངས། ཨ་ནི་སོ་སོའི་བསླབ་སྡོམ་ཚུལ་བཞིན་དུ་སྲུང་ཅིག་ཕྱིན་པ་ཡིན་ད་ཡག་པོ་རེད། མང་པོ་ཞིག་དེ་འདྲ་མི་འདུག་ག་ཨ་ནི་སྐྱག་རྫུན་བཤད། མགོ་སྐོར་བཤད། ཧམ་པ་བཤད། བོད་ནང་ནས་དེ་འདྲ་གོ་ཡག་འདུག་ག་ས་དེ་ཚོ་ཁྱོན་ནས་ཡག་པོ་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་དེ་བློ་མ་ཐུབ་རེད། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་གསུངས་བཞག་པ་ཚང་གི་མི་འདུག་བ། ངེས་འབྱུང་སྐྱེ་བ་ལ་ཐར་པ་ཞེས་པ་རེད། ཐར་པ་ངོ་མ་ཐོན་ན་ངེས་འབྱུང་ག་འདྲ་སྐྱེ་གི་རེད། ས་ང་ཚོ་མགོ་ནས་འཆུག་བྱས། སྟོང་ཉིད་ཟེར་དུས་དཔེ་གཞུག་གུ་བྱང་ཆུབ་ཀྱི་སེམས་སྒོམ་ཨ་ནི་དཔེ་ཕྱིན་དྲུག་གི་ད་ཤེར་ཕྱིན་ཁ་ཐུག་ཀྱང་གོ་རེད། སྔན་མ་སྔན་མ་རེད། ད་ཕྱི་ལོ་1960ནང་དུ་བ་ནས་ང་ཕྱི་རྒྱལ་འགྲོ་མཁན་ངས་ངོ་ཤེས་པ་དེ་འདུག་བླ་སྤྲུལ་དེ་ཚོ་ཁ་ཤས་ཕྱིན་པ་རེད། དེ་དུས་ལམ་རིམ་ཆེན་མོ་མགོ་རྟིང་ནང་ཤོད་ཟེར། དེ་དུས་དེ་འདྲ་ལབ་བྱུང་ཟེར་གི་འདུག་གཞུག་གུ་ང་ཟེར་གི་འདུག་ཟེར། ངས་དེ་དུས་ནས་དེ་བསམ་བློ་ཞིག་འཁོར་ཤག་ལོ་60འི་གོང་ནས། ལོ་ད་55འི་གོང་ནས། ལམ་རིམ་ཆེན་མོ་མགོ་རྟིང་ལོག་ཤོད་ཟེར། ལྷག་མཐོང་ཆེན་མོ་དེ་སྔོན་ལ་ཤོད་ཟེར། ཨེ་དེ་ནས་མ་གཞི་ནས་ཆོས་ལ་དད་པ་ཐོབ་པ་ཞིག་དང་ཆོས་ལ་ཡ་ག་སོགས་རུ་ཕ་གིར་ཤེས་ནས་ད་གོ་བ་ཆགས་ནས་ཤེས་ནས་དད་པ་ཐོབ་པ་ཆགས་སོང་ན་ཨེ་ནི་མགོ་ནས་མར་ཁྲིད་ན་ཡག་པོ་རེད། ངས་དེ་འདྲ་ལབ་བྱུང་ས། བྱས་ཙང་ཀ་ཨོ་དེ་འདྲ་ཡིན་དུས་ད་ག་འདྲ་སེ་འདུག་བ། ང་རང་ཚོ་དེ་ང་ཚོ་སློབ་གཉེར་རྒྱག་སྟངས་ད་དུང་ཅིག་ད་ཅིག་ཚགས་ཚུད་རུ་འགྲོ་ཡ་ཅིག་ཨེ་ནི་གཞིས་ཆགས་ཀྱི་སྤུ་གུ་ཧ་ལམ་ཡོད་མ་རེད། སློབ་གྲྭ་འགྲིམ་པའི་སྤུ་གུ་ཧ་ལམ་ཡོད་མ་རེད། བོད་ནས་ད་གྲྭ་རྒྱུན་ཡོང་བསྡད་མཁན་ད་ཧི་མ་ལ་ཡའི་རི་རྒྱུད་ནས་གྲྭ་རྒྱུན་ཡོང་བསྡད་པ་ཅིག་དཔེ་བཀའ་དྲིན་ཆེན་པོ་ཡིན། ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཡིན། ད་ཆོས་འཕེལ་ཟེར་བ་དེ་བསྡད་ཤག་ད་ཁྱེད་རང་ཚོ་གྲས་དངོས་གནས་དངོས་གནས་ད་ང་ཚོ་བསྟན་པ་དངོས་གནས་དྲང་གནས་ཉག་ཕྲ་བོ་ཆགས་པའི་ཁ་ཐུག་ལ་འོ་ད་ལ་དྭགས་ནས་ཡོང་པའི་གྲྭ་རྒྱུན་འདི་གི་དེ་གི་ཧ་ལས་པའི་དཀའ་ལས་བརྒྱབ་སོང་། དེ་ནས་ག་ལེ་ག་ལེ་ལ་བོད་ནས་ཚུར་ཡོང་ཡག་གི་འགོ་རུ་ཚུགས་ཡོང་དུས་ཙང་ནས་ཨ་ནི་མདོ་སྟོད་སྨད་ཀྱི་ས་ཁུལ་ནས་ད་ག་ད་གྲྭ་རྒྱུན་མང་པོ་འབྱོར་བྱས་དངོས་གནས་དྲང་གནས་ཀྱི་ད་བསྟན་པའི་མེ་རོ་སླར་གསོ་བྱེད་ཡག་གི་འདུག་སེ་བྱུང་སོང་བ། བཟང་ལོ་གཞིས་ཆགས་རང་ནས་སྤུ་གུ་གདན་སར་བཞུགས་མཁན་ཧ་ལམ་མི་འདུག་བ། གཅིག་ནོར་ཤག་གཅིག་ཚང་གི་མི་འདུག་ང་ཚོ་དེ། བ། མཚམས་སྦྱོར་ཡག་པོ་བྱེད་ཐུབ་མི་འདུག་ང་ཚོ་དེ། ས་དེ་ཚོའི་གྲས་ག་འདྲས་འཐུས་ཤོར་གི་འདུག་བ། ད་བར་སྐབས་བ་དེ་ཁྱེད་རང་ཚོ་རྒྱུད་སྨད་རེད། ད་ག་ནང་བཞིན་གྱི་སྒོ་མང་ཁྱེད་རང་ཚོས་དེ། སློབ་ཕྲུག་ཚོའི་དབྱར་ཁའི་གུང་གསེང་ལ་ཡ་ཁྱེད་རང་ཚོ་ཡང་ཅིག་ནང་ཆོས་ངོ་སྤྲོད་བྱས་ད་དེ་འདྲ་བྱས་བྱེད་ཀྱི་འདུག་བ། འོ་ད་དེ་ཚོའི་གྲས་དེ་ཤུགས་ཆེར་བཏང་དགོས་རེད།